ཁོ་ཤོད་ཡོད་མ་རེད། ཤོད་མེད། ཆུ་དང་18་ཡིན་ལབ་ཀྱང་། ཨ་རིའི་མི་ནི་སོ་ཊ་ནས་ཚུར་སླེབས་རྒྱུ། བུ་མོ་དེ། བུ་མོ། ཨ་ལས་ལའོ་ཕྱི་རྒྱལ་ལ་ལོ་ཡར་སླེབས་ན་ནི་གཟུགས་པོ་ཐང་ཐང་འགྲོ་མ་རེད། ཐང་ངེ་ཐང་ངེ་ཆགས་ཀྱི་རེད་མ་གཏོགས། ཨ་རིའི་མི་ནི་སོ་ཊ་ནས་ཚུར་སླེབས་རྒྱུ། མི་ནི་སོ་ཊ་མང་པོ་སླེབས་འདུག་ང་རང་ད་ལྟ་བསྡད་ཡོད་མ་རེད། ཨོ་སི་ཊིན་ལ་ཊེག་སཱས་ལ། དེ་རིང་གུང་སེང་། ཡོད་མ་རེད། ཡོད་མ་རེད། ཡ་དེ་ཚུར་ཕེབས། པར་རྒྱབ། དེ་རྒྱ་མཚོའི་ནང་ལོགས་རྐུབ་བཀྱག་ཅིག་ཨམ་ཆེར་རྐུབ་བཀྱག་ཅིག་རྐུབ་བཀྱག་གཅིག་ངའི་བུ་བུ་མོ། ངའི་བུ། བུ་མོ་དེ། བུ་མོ། ཡང་ཆུང་བ་རེད། ཆུང་བ་རེད། སློབ་གྲྭ་ཧོ་དེ་རང་རེད། བུ་ཁྱིམ། ཨ་རིན་ལས་རྒྱུ་རེད། ཨ་རིན་ལས་རྒྱུ་མང་པོ་ཆགས་བྱུང་། ད་རེས་ལོ་གསར་རེད་བ། ཡང་ཧོ་ཞིག་ཡོད། ནིའུ་ཡོག་རེད། ཡ་དེ་ཡིན་པས། རེད། ཐོག་མ་དེར་ཡང་ནས་སྐུ་ངོ་སྲིད་སྐྱོང་མཆོག་དེ་ང་ཚོ་ཐེངས་འདི་ལ་ལྟ་སྐོར་ཕེབས་པ་དེ་ཡང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། གོང་དུ་ཞུས་པའི་ནང་ལོགས་ལ་ད་ལྟ་སྤྱི་བཏང་གི་དེ་ཡོད་པ་དང་ད་ལྟ་ཞིང་ཁ་རོ་བྱས་ན་ཨེ་ཀར་113་ལ་ཞིང་ཁ་19་ཙམ་ཡོད། ཨ་ནི་ཁང་པ་དེ་བཞིན་གྱི་མི་གྲངས་36་ཡོད། 36་བྱས། མི་འབོར་དེ་ལ་ཡང་ནི་142། སྟོན་སྡོམ་དང་ཡར་ནང་ལོགས་42་བྱས། དེ་ནས་ནི་སློབ་ཕྲུག་142། 142། ཨ་ནི་སློབ་ཕྲུག་ཕྲུ་གུ་18་ཡོད། དེ་ནས་དང་པོ་ནས་དུས་བབ་ཏུ་གྲོངས་12་བར་དུ། ཨ་ནི་མཐོ་སློབ་ལ་ཡང་ཕྲུ་གུ་བརྒྱད། དེ་ནས་བུ་སྟངས་ལ་ཡང་ཕྲུ་གུ་ དྲུག་ཡོད། དྲུག་ནང་ནས་གསུམ་རྒྱ་གར་ད་ག་རང་ཡིན། གསུམ་ད་ལྟ་ཕྱི་ལོགས་ཁ་ནས་ཡང་སླེབས་ནས་དེ་དེ་ཡང་ཕྲུ་གུ་དེ་ཕ་མ་ལས་བཅོལ་ནས་འདུག་བཏང་ཡིན། གསུམ་སྟོན་དུམ་དྲུག་རེ་ཆགས་ཡོད། མི་ཡོང་ཚོས་ཁ་ད་སློབ་ཕྲུག་ཅིག་ཚར་བ་དེ་ཡིན་ནས་ཕྱི་ལོགས་ཁ་ལ་ཡ་ཅིག་ལས་ཀ་བྱེད་དེ་ནས་མེ་སོར་སྦེང་ལོར་ནང་ལས་ཀ་བྱེད་དེ་ནས་བུ་མོ་དང་ལྔ་ཡོད། ང་ཚོ་དེ་ནང་ལ་ཡ་གྲྭ་བཙུན་བདུན་ཡོད། དེའི་ནང་ནས་གཅིག་ང་ཚོ་རྒྱ་རིན་པོ་ཆེ་འདི་ང་ཚོ་བོད་ཀེམ་རང་གི་ཡིན། དེ་ནས་ང་ཚོ་དེ་ལས་ཞིང་ཁ་འདེབས་ལས་བྱེད་མཁན་དེ་མི་ཚང་བདུན། ཞིང་ཁ་འདེབས་ལས་མ་བྱེད་མཁན་དེ་མི་ཚང་18། དེ་ལས་ཆགས་དུས་ཨ་ནི་ཞིང་ཁ་ནང་ལོགས་ལ་ཡ་དེ་སྟོན་འབྲས་བཏབ་མཁན་མི་ཚང་གཅིག་ཡོད། ད་ལྟ་དེ་སོ་པ་རི་མེད་པ་དེ་ལས་སིལ་ཝར་དང་དེ་བཏབ་མཁན་གཅིག་བྱས། མི་ཚང་བདུན་དེ་ཨ་ནི་ད་ལྟ་ཅིག་སོ་པ་རི་ཡོད་མཁན་བྱས། ཨ་ནི་ཨ་ཀི་བྱས། ཀོ་ཀོ་ནཊ་བྱས། ཀེ་ལ་དེ་འདྲ་བཏབ་མཁན་གྱི་མི་ཚང་བདུན་རེད། འདི་ནང་ལོགས་ལ་ཅིག་སྒོ་ཕྱུགས་ཉར་བསྡད་མཁན་དེ་མི་ཚང་གཉིས་བྱས། ཨ་ནི་སོས་ཚོང་དེ་མི་ཚང་དེ་གཉིས། དེ་རེད། སོ་ར་ཚོང་གཉིས་མ་རེད། འོ་ད་ལམ་དེ་འདྲ་འགྲོ་བཞིན། ཨ་ནི་འདི་ལོ་60་དེ་ཡན་འདབ་དེ་མི་35་ཡོད། འདི་ཨ་ནི་ཡ་ཅིག་ཞུ་བས་སེ་ད་ལྟ་གི་ང་ཚོ་འདི་དཀའ་ངལ་ཆེ་ཤོས་དང་དཀའ་ངལ་ཟེར་ནས་ད་གཉིས་གཉིས་ཡོད། འདི་ང་ཚོ་ལམ་ཁ་འདི་གཅིག་དཀའ་ངལ་ཆེ་ཤོས་ཅིག་དཀའ་ངལ་འདི་ལམ་ཁ་དེ་སྐུ་ངོ་ལས་གཞུང་པོ་ཞུས་ཡིན་ཏེ་ད་སྐུ་ངོ་གི་མ་ར་ཡ་འདི་ཡ་ག་ས། ཇི་ལ་བར་བཤད། དེ་པར་ཚང་མ་ཞུས་ནས་སྦེང་ལོར་ལས་ལོ་གཅིག་ལས་བཏང་བཏང་ཚར་བྱས་ནས་ལོ་གཅིག་ད་མ་རེད། ང་འོ་དེ་འདི་འདྲ་པོ་ལ་ང་རེད་པ་འདི་ང་ཚོ་ལས་ཚང་མ། གཞན་པ་ཆུ་ལོག་གི་ཀེམ་དགུ་པ་དང་ཡང་གཞན་པ། འོ་དེ་འདི་གཅིག་དཀའ་ངལ་ཆེ་ཤོས་གཅིག་དེ་ཡིན། ད་ག་ན་ཡང་དཀའ་ངལ་ཚང་མ་དེ་གཉིས་དཀའ་ངལ་ཆེ་ཤོས་རེད་ཅེས་འདུག་ལ་ལ་ག་ལམ་ཁ་འདི་དང་གཞན་པ་དགོས་ས། ཀེམ་ནང་ལོགས་ལ། ཀེམ་ནང་ལོགས། འདི་ལས་སྤྱི་ཁང་འདི་གཅིག་ང་ཚོ་ད་བཟོ་སྐྲུན་བཟོ་ཡ་གི་ལས་འཆར་ཞིག་སྤེལ་ཁུལ་བྱས་པ་འདི་འདི་ཡང་སྤྱི་ཁང་། གྲངས་ཀ་གཅིག་ལ་མ་སོང་། དེ་གཅིག་སྤྱི་ཁང་དེ་གཅིག་སྤྱི་ཁང་གྲངས་ཀ་གཅིག་ནང་ལ་སོང་། ཕྱི་རྒྱལ་ལ་ག་ཚོད་ཡོད་མེད་དེ་རང་། ཨ་ལས་ལའོ་ཕྱི་རྒྱལ་ལ་དེ། ཕྱི་རྒྱལ་ལ་ད་ང་ད་ལྟ་ཕྱི་རྒྱལ་ཕྱི་རྒྱལ་ལ་ཕལ་ཆེར་ཡ་ཕྱི་རྒྱལ་ལ་མི་འདི་འདུག་གཞན་པ་ཚང་མ་ལ་ལོ་རྒྱུས་ཤིག་ཅིག་ཨོ་ཕྱི་རྒྱལ་ཁག་ནང་ལོགས་ལ་འདི་འདུག་གི་དགུང་ལ། མི་80་འདུག་ར། ད་ལྟ་80་འདི་ད་ལྟ་ཟིན་ན་ད་ལྟ་ལྡི་ལི་འགྲོ་བསྡད་པ་གཉིས་ཀ་80་རེད། ད་འདི་གི་སྤུ་གུ་དང་འདི་གི་བ་འགྲོ་བ་འདི་གའི་འདི་འདི་ན་ཚོ་ཐེབས་མེད། ང་ཚོ་ཀེམ་ཁོ་རང་ནས་འཚར་ལོངས་བྱས་ནས་ཅིག་གྲྭ་ཚང་དང་འདི་ལོ་ངོ་འདི་ཚོ་དང་ཨ་ནི་ཡང་འཇུ་མིང་འདི་ནས་འགྲོ་བསྡད་མཁན་འདི་80་འདུག་དེ་ཁོ་ཚོ་འདི་ནང་ལོགས་ད་དུང་ཕ་གི་ལ་སྤུ་གུ་སྐྱེས་བཞིན་པ་ད་དུང་གཅིག་རྩིས་ཡིན་ན་འདི་གི་ལ་ང་ཏན་ཏན་བཤད་ཐུབ་མེད། ཕ་ག་ར་བསྡད་བཞིན་པའི་སྤུ་གུ་ཆུང་ཆུང་མང་པོ་འདི་ཚང་མ་ཤེས་ཡོད་ར། ཁོ་ཚོ་ད་འདི་སླེབས་འདུག་བ་སྐད་ཆ་གཅིག་གཅིག་བྱས། རྨོ་མོ་ཆགས་ཚར་ཏེ། རྨོ་མོ་ཆགས་ཚར་སྐྱེ་བ་ཡིན་པས་སློབ་གྲྭ་ག་ཚོད་ཡར་སོང་ཡིན་ཟེར། འོ་འདི་ལ་ཐུགས་ཞུ་ཡས་ལ་ཞུ་ཡས་ཀྱི་ལག་ལ་ཡིན། འོ་ཐུགས་ཞུ། འདི་ལས་གཅིག་བྱས་ད་ལྟ་ང་ཚོ་གི་འདི་ང་གཅིག་འབྲེལ་བ་ཞིག་ང་ཚོ་ད་ལྟ་འདི་དེ་རིང་ང་ཚོ་དེ་རིང་ཁོ་རང་ནང་ལོགས་ལ་ཡ་ནི་RDC་འདི་གཅིག་དཀའ་ངལ་ཆེ་ཤོས་ཤིག་རེད་ཟེར་བ། 2017་ལོ་ལ་ཡ། ང་ཚོའི་གི་དོན་གཅོད་ལས་ཁུངས་བརྒྱུད་དེ་ཡ་ཀེམ་རེ་རེ་ནང་ལོགས་ལ་ལས་ཁུངས་ནས་མི་བཏང་བྱས་ཨེ་ཀར་འདི་དང་མི་ཚང་དུ་མིང་གཙང་བྲིས་ནས་སྐུ་ངོ་ལ་ཡ་རྩིས་ཕུལ། དེ་དུས་སྐབས་དེ་དུས་སྐུ་ངོ་ལྷག་པ་ལགས་རེད། ལྷག་པ་ལགས་ལ་ཕུལ་ཡིན། ད་སང་ཉིན་སླེབས་རོགས་ཡིན་གནངས་ཉིན་སླེབས་རོགས་གཞེས་ཉིན་སླེབས་རོགས་ལབ་ནས་ཕུལ་ཡིན་ཏེ་ནས་འདི་གི་ད་རྗེས་ལ་ག་རེ་བྱེད་ཡིན་མེད་པས་ནས་ལན་སྐྱེལ་དགོས་རེད། ད་ལྟ་བར་དུ་གོ་རྒྱུ་ཚ་རྒྱུ་མེད་ཆགས་བསྡད་ཤག RDC་དེ་མེད་ན་དཀའ་ངལ་ཆེ་ཤོས་གཅིག་འདི་རེད། ད་ཅིག་ཞིང་ཁ་འདྲ་བོ་ཅིག་དང་ཊེག་ཊར་འདྲ་བོ་ཞིག་ཉོ་ག་འགྲོ་ཡིན་ན་RDC་ཁྱེར་ཞིག་ལ་ཨ་ནི་RDC་དེ་འགྲོ་ཡིན་ནས་ང་ཚོ་མཉམ་པོ་འགྲོ་ཡིན་ཡོད་ཁྱེར་འགྲོ་ཡིན་ནས་ག་རེ་ཁོ་ཚོས་ཀྱི་ཡང་ཁྱོད་རང་མིང་མི་འདུག་ལབ་ཞིག་འདུག་བ། དེའི་སྒང་ལ་མིང་ཁོ་རང་ཕ་མའི་ཕ་མ་མིང་མེད་ཡ་རེད་དོ། དེ་བྱས་ནས་དེ་ང་ཚོ་མིང་གཞུང་ཨ་མ་ཡིན་ནང་ལོགས་ལ་ཡ་ནི་མིང་དུ་ཅིག་ཞིང་ཁ་དུ་མིང་འདུག་ཅིག་དགོས་དེ་གལ་ཆེན་པོ་ཆགས་འདུག་ད་ལྟ་ང་ཚོ་ཅིག་མང་སྐད་ཆ་དུ་ཁོ་རང་མི་ཐོག་གཉིས་སུ་པ་བའི་པ་བ་དེ་འདྲ་ཁ་ཤས་ཤིག་ཁ་ཤས་ད་ང་རོགས་དེ་འདྲ་ན་ང་ད་ལྟ་མི་ཚེ་ཉོ་བ་ཆགས་པ་དེ་བ་ཀུན་ཏུ་ད་ནི་མིང་དགོས་ས་མེད་དེ་ངས་འགྲོ་ཞིག་ཐོ་ཡོད་ས་ན་མ་ག་མ་དེ་ན་ད་ག་འགྲོ་ན་མི་གྲོང་ཁྱེར་གྱི་ངས་ཞིག་མིང་མ་ཤེས་པ་དེ་ས་ཁྱེར་ཞིག་ཡོད་དུས་མིང་རྩ་བ་ཉིད་འདི་ང་སླེབས་མི་འདུག་ཞིང་ཁ་དེ་ལ་ཡ། འོ་དེ་ཞིག RDC་ཁོ་རང་RDC་མ་དེབ་ནང་ལ་མ་དེབ་ནང་ལ་ཡོད། RDC་ལས་ ཁུངས་མ་དེབ་ནང་ཚང་མ་ RDC་ནང་ལ་ཡོད་ཁོང་RDC་ཨབ་ཌེཊ་ཡིན་ན་RDC་གི་ད་ལྟ་ད་ལྟ་ཅི་ནས་RDC་ཁོ་རང་སྒང་ལ་ཊེག་ཊར་ཉོ་བ་འདི་རྐུབ་བཀྱག་ཤོག་གང་མ་ཡོད་པ་ཁོང་ཚོ་ཨ་བོ་ཡེ་ཤེས་ཁོང་ཚོ་ཉོས་རེད། ཁོང་ཚོ་འདི་RDC་འདི་འགྲིག་འདུག་ཙོག་ཙེ་འདུག་ད་ང་ལ་RDC་དེ་དངོས་གནས་ཁོ་རང་རག་ཡོད་མ་ཡ། ང་ཚོ་ཡུལ་དགོན་ནང་ལ་གོ་རོགས་དང་པོ་རེད་དེ་RDC་རག་མ་ཐག་དེ་ངས་མ་ཁོང་ འདི་ལ་ཞུ་བ་འདི་ལྟ་བུ་རེད། ང་ཚོ་འདི་རག་མ་སོང་། མ་འདྲ་ནས་སུ་དེ་ཀུ་ཀུ་ལི་ཀུ་སུ་ཀུ་ལི་ལྟ་བུ་རག་མ་སོང་། ད་ཡིན་ན་མ་གི་ལས་ཁུངས་སྐོར་ལ་ཅིག་འདུག་ཅིག་ང་ཚོ་མི་རེ་རེ་ལ་RDC་རེ་རེ་ཡོད་པ་རེད། ཤིང་ང་ཁ་སེམས་ངས་ཀྱི་ཅིག་འགའ་ཤས་འགའ་ཤས་ལ་ཡང་ན་40 50་ལ་ རེད་རེད། RDC་གཅིག་ང་གོ་ལོག་དང་པོ་རེད་བ་ལོག་གོ་ལོག་རེད་དེ་འདྲ་ཟུར་དེ་འདུག་ས་རག་མ་སོང་། ང་རེད་མོ། ད་དེ་ཚོ་ཀོ་ལི་གལ་དེ་ཨིན་ཌི་བི་ཇུ་ཝལ་བཟོས་རོགས་མོ། བཟོས་ཚར་རེད། བཟོས་ཚར་རེད། ཀོ་ལི་གལ་ཆ་ ཀོ་ལི་གལ་ལུགས་སུ་མོན་གྷོ་ལུགས་བདེ་གཉིས་ལྷག་འདུག་འདི་ལ་སོ་དང་ལུགས་བསམ་གཉིས་དང་དེ་ལྷག་འདུག་ཧུན་སུར་གྱི་བཟོས་ཚར་རེད། རེད་རེད། ཧུན་སུར་གྱི་བཟོས་ཚར་རེད། མོན་གྷོ་བཟོས་ཚར། ཀོ་ལི་གལ་ཨིན་ཌི་བི་ཇུ་ཝལ། རེད་རེད། ཨིན་ཌི་བི་ཇུ་ཝལ་ལ་ཡོད་མ་རེད། ཨིན་ཌི་བི་ཇུ་ཝལ་ལ་ཕེ་མི་ལི་ཕེ་མི་ལི། ཕེ་མི་ལི་མི་ལ་ནིའུ་ཆ་ལ་ཡོད་རྒྱུ་བྱས་ཏེ་འདི་ངེས་པར་དགོས། ལོག་ལོག་རེད། ངེས་པར་དགོས། ལོག་མེད་ཚུ་ཕེ་མི་ལི་རྒྱུན་ཐུབ་རེད། རེད་རེད། འདི་ཞུ། མ་རེད་མ་རེད། ང་ཁུ་སིམ་སིམ་འདི་ནས་སྐོར་ར་ཞིག་བརྒྱབ་ཚར། ངས་ངོ་ཤེས་པ་ཅིག་སླེབས་སོང་། ཁ་སང་གྲོགས་པོ་རྒྱ་ལུ་ཟེར་ནས་ཞུ་བ་ཁོང་བོད་ལ་ཡ་ད་ལྟ་ཤེས་ཡོན་འགྲོ་སྟངས་སྐོར་ལ་རྒྱུས་མངའ་ཡག་པོ་ཡོད་རེད། ཁོང་དེང་སང་རྒྱལ་སྤྱིའི་གི་ནང་ལོགས་ལ་ད་ང་ཚོ་བོད་ནང་ལོགས་ཤེས་ཡོན་འགྲོ་སྟངས་སྒང་སྐད་བཤད་མཁན་གཙོ་བོ་འདྲ་ཆགས་བྱས། རྒྱལ་སྤྱིའི་གི་ཚགས་པར་ཆེན་པོ་ཚོ་ནང་ལ་མང་པོ་ཐོན་ཡོད་རེད། བོད་གནས་སྟངས་རྒྱུས་ལོན་ཡོད་དུས་ད་དེའི་གནས་སྟངས་དེ་རྒྱ་ཆེ་ས་ནས་རྒྱུས་ལོན་བྱུང་ན་གཞིས་བྱེས་གཉིས་ཀྱི་གནས་སྟངས་ལ་རྒྱུས་ལོན་བྱུང་བསམ་བློ་བཏང་སྟངས་ཐོག་ནས་སྐད་བཤད་སྟངས་ལ་ཁྱད་པར་ཞིག་འདུག་བ། འོ་འདུག་བྱས་ཅིག་ལྟ་ག་ཡོང་གི་ཡིན། དེའི་ཁེ་ཕན་ཅིག་ཡོང་གི་འདུག་ད་གཙོ་བོ་དེ་རྒན་གྲས་ཚོ་རེད། བྱས་ཙང་ད་ང་ཚོ་ཅིག་གི་ང་ཚོ་རྒྱ་གར་ལ་སྐྱེས་བཞག་པའི་ཕྲུ་གུ་ད་དེ་ག་དེ་གསོ་སྐྱོང་བྱེད་ཡག་དེ་ཚང་མ་ལོ་ད་བོད་ནས་ཕེབས་མཁན་མི་རབས་རྒན་པ་ཚོས་གནང་བ་རེད། ད་ངས་ཚང་མ་ལོ་ད་ག་རང་ཞུ་བསྡད་ཀྱི་ཡོད། ཁྱེད་ཚོ་སྔོན་མ་ཡོང་དུས་ཚང་མ་ལས་ད་ག་རང་ཞུས་པ་ཡིན། ད་ལྟ་ང་ཚོའི་མི་རབས་གསར་པ་བཟོ་མཁན་མི་རབས་དེ་གའི་དེ་ད་ལྟ་ཕྲག་པ་བྱས་ནས་ལས་ཀ་བྱེད་ཐུབ་པ་དང་ནུས་པ་ལྡན་པ་བཟོ་ཐུབ་མཁན་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ཨ་ནི་ཐུགས་རྗེ་བྱིན་རླབས་འགྲོ་བ་ལས་ཡོང་གི་ཡོད་རེད། དེ་ནས་རྒན་རབས་ཚོས་དཀའ་ལས་བརྒྱབ། སྐབས་དེ་དུས་སློབ་སྦྱོང་ཞེ་དྲག་ཡོད་མ་རེད་ཁོང་ཚོ། ཀ་ཁ་ཡག་པོ་ཤེས་ཀྱི་ཡོད་མེད་དང་ས་ཡིག་ཡག་པོ་རྒྱག་ཤེས་ཀྱི་ཡོད་མེད་མི་ཤེས། ཁ་སང་བོད་ནང་ལོགས་ལ་དགོན་སྡེ་ཁག་དང་ཅིག་གཞུང་ཞབས་ཕྱི་འདྲ་ཞུ་དགོས་ཀྱི་ཡོད་ན་ད་སློབ་སྦྱོང་བྱེད་ས་འདྲ་ཞུ་ཡག་མ་གཏོགས་ཅིག་གི་གཞན་པ་སློབ་སྦྱོང་བྱེད་ས་ཡོད་མ་རེད། སློབ་སྦྱོང་ཡོད་མ་རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་ལྷག་བསམ་རྣམ་དག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་མི་རབས་དེ་བཟོ་ཐུབ་པ་རེད་བ། འདི་ཁྱེད་རང་ཚོའི་བྱས་རྗེས་ཁྱེད་ཚོའི་བྱས་རྗེས་འདི་བྱས་མེད་ན་ང་ཚོའི་མི་རབས་དེ་འདྲ་ཡོང་ཡ་མེད། ད་ང་ཚོའི་ལས་འགན་འདི་ད་མི་རབས་གསར་པ་དེ་གསོ་སྐྱོང་བྱེད་དགོས་བ། ཁོང་ཚོའི་བཀའ་གནང་ཡ་ནང་བཞིན་བྱས་ནས་ང་ཚོ་རེ་བ་བཟང་ས་ནས་རྒྱབ་དོན་གྲུབ་ས་ནས་བྱེད་ཞེས་གསུངས་འདུག་བ། དེ་ཡིན་དུས་ཙམ་པ་ད་རེ་བ་བཟང་ས་ནས་ང་ཚོ་བོད་ཕར་གང་རྒྱབ་སྐྱོར་བྱེད་ཐུབ་ཡ་འབད་བརྩོན་བྱེད་དགོས་ཡོད་དེ་ཡིན་ནའི་གནས་སྟངས་ཁོ་ཚོ་བ། ད་གྲ་སྒྲིག་སྡུག་ས་ནས་བྱས་ཏེ། ད་མ་འོངས་པ་ལོ་30 40 50་དེ་ནས་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་གཞོན་སྐྱེས་དེ་གས་དེ་གྲ་སྒྲིག་བྱས་ད་ཁྱེད་རང་ཚོ་ལོ་ཆུང་བ་ཚོ་ར་འུ་ཆེ་ད་ནི་ད་པཱ་ལགས་ཁོང་ཚོའི་ལམ་སྟོན་ཚོ་ཡོང་བ་ནས་ཁྱེད་རང་ཚོ་དེབ་ཚོ་བལྟས་སུ་ཀློག་ལོ་རྒྱུས་དེབ་ཚོ་བྱུང་རབས་ཚོ་ཡོད་རེད་པ། ཧིས་ཊོ་རི་ཊི་བེཊ་དེབ་ཚོ་ད་དེང་སང་མང་པོ་ཡོད་རེད། ངའི་གས་དུ་བ་གཅིག་གཉིས་ཤིག་ཁྱེར་བྱས་ནམ་རྒྱུན་དེ་ཚོ་ཀློག་ན་ཡག་པོ་ཡོད་ཞེས་བཤད་བསྡད་ཀྱི་ཡོད། འོ་དེ་ཚོ་ཀློག་ཐུབ་པ་ཡིན་ན་ཨ་ནི། སློབ་སྦྱོང་ཡོད་ན། གནས་ཚུལ་ཤེས་ཀྱི་ཡོད་ན་མི་ལ་ཕར་བཤད་ཡ་ཡོད། གནས་ཚུལ་མ་ཤེས་ན་མི་ལ་ཕར་བཤད་ཡ་གང་ཡང་ཡོད་མ་རེད། བོད་པ་ཡིན། བོད་ག་འདྲས་རེད། བོད་རྒྱ་ཆེ་ཆུང་ག་འདྲས་རེད། མི་འབོར་ག་འདྲས་རེད། གཅིག་རེད་གཉིས་རེད་ཟེར་ན་ཁ་ལ་མཛུབ་གུ་བཙུགས་བསྡད་ཡ་རེད། མ་ཤེས་ན། ཤེས་ཀྱི་ཡོད་ན་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད་པ་རེད། ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི། དཀའ་ལས་རྒྱག་གི་ཡོད་རེད། ཁྱེད་རང་ཚོ་དཀའ་ལས་མང་པོ་རྒྱག་གི་ཡོད་རེད། ངས་དེ་ལབ་ཀྱི་ཡོད། ཁྱེད་རང་ཕྱི་རྒྱལ་ཡོང་མཁན་ཚོ་དེ་ནས་ཚུར་དངུལ་བཏང་བྱས་ཁྱེད་རང་ཚོ་དེ་མགྲོན་པོའི་ལྷུག་ལྷུག་བྱས་ཏེ་ལས་སླ་པོ་ཡོད་མ་རེད། ད་ཁོ་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད། ད་ཆུ་ཚོད་ཆུ་ཚོད་དཀའ་ལས་རྒྱབ། ཕྱི་རྒྱལ་ཡོང་མཁན་ཚོས་ངས་ཉན་ཚར་ནས་དེ་བཏང་ཡ་དེ་ཚོད་ཚོད་བཏང་མ་གཏོགས་ཅིག་མང་པོ་ཞིག་བཏང་ན་ཨ་ནི་གཞོན་སྐྱེས་ཚོ་ལས་ཀ་མ་བྱས་ཤི་ག་ཞིག་སླེབས་འགྲོ་གི་འདུག་ཁོ་དེ་སྤྱིར་བཏང་ཡང་ཆོས་བྱེད་ཁོ་གླ་ཆ་དེ་ཁྱི་གཅིག་ལ་གཏོང་ན་དེ་ཡང་ཆེན་ཁག་པོ་ཆགས་འདུག་ཁོ་དེ་འདྲ་ཡིན་དུས་ཚང་ལོ་ད་ད་ལོ་དེ་ཧ་ལོ་དེ་གནང་བ་རེད། རྒན་པ་ཚོ་ད་སང་ཉིན་ནས་ཡང་ང་ཚོ་ཚོགས་འདུ་ཚང་མ་ཡང་ཁོ་བའི་མི་མང་ཚོགས་འདུ་ཕེབས་མ་ཐུབ་ནས་སྐྱོན་མཁན་ཡོད་མ་རེད། ད་ནི་བྱས་པ་རེད། ཨ་ནི་མི་ཚེ་དོན་དང་ལྡན་པ་བྱུང་སོང་བསམ་ད་ཐུགས་ལྷོད་ལྷོད་བྱས་ནས་བཞུགས། མ་ཎི་བགྲང་རྒྱལ་བ་རིན་པོ་ཆེ་སྒོམ། རེད་བ། ད་ཁྱེད་རང་ཚོ་ཞུ་ཞུ་ཅིག་ཀླད་པ་དཀྲུག་ག་བྱས་ནས་གཟུགས་པོ་ནི་འཇོན་གོ་མ་རེད། གཟུགས་པོ་མ་འཇོན་བྱས་ཀླད་པ་ཞུ་དཀྲུག་ག་བྱས་ཨ་ནི་མི་མང་པོ་བཤད་ཁོང་ལ་ཡང་ཉག་ག་ཡོད་ད། ང་ཚོའི་འདོད་པ་མ་འདྲ་བྱས། དེ་ལས་ང་ཁུ་སིམ་སིམ་བསྡད་བྱས་ལྷོད་ལྷོད་བྱས་ནས་བསྡད། ད་ཁྱེད་རང་ཚོ་ང་ཚོ་བསྐོས་བཞག་ཡོད་དེ་རྐུབ་བཀྱག་དེ་གང་བསྐྱལ་བཞག་ཡོད་རེད། དེ་ལྟར་ང་ཚོའི་རྒྱུག་ཡས་དེ་རྒྱུག་གི་རེད། ངས་དགོན་སྡེ་ཁག་འདི་ལས་ལབ་གི་ཡོད། ད་དགེ་འདུན་པ་ཚོས། ད་ཁོང་རྣམ་པ་ཚོས་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་གི་ཡོད། རེད་བ། ཐུགས་སྨོན་སྐྱབས་འཇུག་གནང་དེ་ང་ཚོས་བྱ་དགོས། ང་ཚོས་བསྐོས་བཞག་ཡོད། ང་ཚོས་རྒྱུག་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རེད། ལྷ་ཆོས་སྐྱོང་སྲུང་མའི་སོགས་གྲོགས་འཕྲིན་ལས་རེད། སོ་སོའི་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་གང་ལྟར་མ་ནོར་བ་ཡིན་ན། ད་ང་ཚོ་ནོར་དགོས་ས་ཞིག་མི་འདུག་བ། ཚང་མ་ལོག་ནུས་པ་མཉམ་དུ་སྤུངས་ན་ག་རེ་ནས་གྲུབ་འབྲས་ཐོན་ཡག་ཞིག་ཡོད་རེད་བ། ཨ་ནི་ཞེ་པོ་ཞེ་པོ་ཅིག་ང་ཡིན་ཁོ་ཡིན་དོན་དག་ཅིག་སྤྱི་ཚོགས་ནང་རྙོག་དྲ་མང་པོ་ཞིག་བཤད་དེ་ཁྱོན་ཅི་ཡང་ཡོད་མ་རེད། རེད་བ། གཤིས་ཀ་ལྷ་མོ་དེ་སོ་སོ་སོ་འགན་རྒྱག་དགོས་མ་གཏོགས་གཞན་པ་སུ་གཅིག་ལན་རྒྱག་ས་ཡོད་མ་རེད་ད། ངའི་གྲོགས་པོ་ཡིན་ཕ་མ་གཉིས་ཡིན་སུ་གཅིག་སྐད་ཅིག་བསྐྱལ་ཡོད་མ་སོ་སོ་མི་ཚེ་སོ་སོས་སྐྱེལ་གི་ཡིན། སོ་སོས་ཐག་གཅོད་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་པ་བྱེད་དགོས་འདུག་གནོད་པ་བྱེད་དགོས་འདུག་སོ་སོས་བསམ་བློ་བཏང་བ། རེད་བ། ཡ་ཡ། ཨ་དེ་འདྲ་ཅིག་བྱས་ན་དེ་རིང་ང་ཚོ་གྲོང་སྡེ་དགའ་ལྡན་ཞིག་སྐོར་ར་རྒྱག་དགོས་ཀྱི་ཡོད་རེད། ཁོང་ང་ཚོ་འདི་གྲོང་སྡེ་གསུམ་པའི་ག་ཅིག་སྤྱི་ཁང་ག་ཅིག་འདི་2027ནང་སྲིད་ནང་པྲོ་ཇེཀ་ནང་འདུག་དེ་དུས་དངུལ་ཏིས་གྲོང་སྡེ་གི་བསགས་ལ་ས་6་ཡོད་རེད་བ། ས་6སྔོན་རྩིས་ཀྱི་ད་ གཏན་འབེབས་བྱས་ཚར། གྲོས་ཚོགས་ཚོགས་རན་གྱི་ཡོད། ཕྱི་ཟླ་3པར། ད་ལྟ་2པའི་14ལ་ང་ཚོ་སྔོན་རྩིས་ཚོགས་པ་ཚོགས་ཆུང་ཕུལ་ཚར་རེད། དེ་བྱས་དུས་ད་ས་6འདི་ད་གང་ཡོད་པ་དེ་ཁོ་རྒྱབ་ཐུབ་འདུག་བ། ད་གཞན་པ་ད་གནས་སྟངས་མང་པོ་ལྟ་དགོས་འདུག་མ་གཏོགས་གཅིག་གིས་འགྲན་བསྡུར་བྱས་ཡོད་མ་རེད་ད། ཚོགས་ཁང་གཅིག་གཞན་པ་གཅིག་ཡག་པོ་རྒྱག་གི་འདུག་ཟེར་ཡང་ང་ཚོ་འདི་འདི་ལས་ཆེ་ཡག་པོ་འདུག་འདི་ཆོ་ཅི་ཡང་ཡོད་མ་རེད། སོ་སོའི་དགོས་མཁོ་འདི་འདང་གི་ཡོད་ན་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་གི་གྲ་རྒྱས་པོ་བྱེད་དགོས་ཡ་གལ་མི་འདུག་བ། ང་ཚོའི་བོད་པ་དཔེ་ཆ་དེ་ཚོ་ཡོད་ན་ཟང་ངེ་ཟིང་ངེ་བྱེད་ཡ་དང་ཁྲ་ཆི་ལུ་ཆི་བྱེད་ཡ་དགའ་པོ་འདུག་བ། ཡུལ་མི་ཚོ་ཡང་མ་དགའ་བ་བྱེད། ཁོ་འགྲིག་བསྡད་ཀྱི་ཡོད་ན་ཁོ་མ་འགྲིག་འགྲིག་གི་མ་འགྲིག་ཡ་གལ་མི་འདུག་བ། གཞན་གཅིག་ཐིགས་པ་བརྒྱབ་གཞན་པ་འདུག་ཡ་གཞིས་ཆགས་འདུག་ཁ་ཤས་དེ་སྐྱོ་བོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ནེའུ་བཟོ་གཉིས་རེད། ལོ་30ལག་པ་མ་འཆང་བ་བཟོ་རོགས་འདུག་ཐོག་མ་ཕྱི་རང་བྱེད་རོགས། ཞིག་གི་ཞིག་དང་འདི་ཁྱང་དེ་རང་སྲིད་དེ་ཀུན་བཟང་ལགས་ཕེབས་ཏེ་ཡོད་རེད། ཀུན་བཟང་ལགས་ད་བཟོ་ཤིང་རོགས། འདི་གོ་ལ་དང་རྗེ་གཡང་འཛོམས་བུ་མོ་རེད་ད། ཨ་མ་རེད། བུ་མོ་ནི་ཨ་མ་སྐད་གྲགས་ཆགས་ཡོད་རོགས། རྗེ་གཡང་འཛོམས་དེ་ཁ་རེ་དེ་སྤུན་ནི་མ་འདུག་བ་ཅིག་ང་ཚོ་ད་ནང་སྲིད་ལས་ཁུངས་ཟུང་དྲུང་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ལུགས་བསམ་གྱི་ས་གནས་འགོ་འཛིན་གྱི་གནས་ཡུལ་ཟུང་དྲུང་རེད། འདི་གི་ལ་སོ་དྲུང་གཞོན་འདི་བཞིན་སུ་ཚོ་དེ་ག་ཅིག་འདུག་བ་དེ་སོང་རེད། སེ་ལུན་ལགས་ངའི་དགེ་ཕྲུག་རེད། འོ་འདུག་བྱས་ནས་ང་ཚོ་ད་ཕར་ཚུར་ས་གནས་འགྲོ་དུས་ཁོང་ཚོས་ཁྱེད་རང་ཚོ་ཞུས་བཞག་པ་དེ་གས་དེ་ངས་ཐོ་རྒྱག་གི་མི་འདུག་སེམས་ཁྲལ་བྱ་དགོས་མ་རེད། ཁོང་ཚོས་ཐོ་རྒྱག་བསྡད་ཡོད་རེད། ར་གཞུང་ལ་ཡོད་ན་སྙན་ཞུ་ནང་ལ་ཤོག་ནང་བྲིས་བཞག་ན་ག་དུས་ནས་རེ་ཀོཌ་བསྡད་ཡོད་རེད། ཅིག་སུ་ཡོང་གི་ཡོད་ན་ཅིག་དེ་ཚོ་ཞུ་དགོས་ཀྱི་ཡོད་ན་ཡིག་ཐོག་ནས་བཀོད་བཞག་པ་ཡིན་ན་དེ་ཐོ་རྒྱབ་དུས་ཚང་མ་ཡང་ཁྱོད་ས་ཆ་ཤེས་ན་ འདུག་ཆགས་ན་དེ་ཆགས་ཀྱི་རེད་བ། ལགས་སོ། ད་ཚང་མ་པ་ལ་དོ་ཤལ་གྲྭ་པ་འགྲོ་བ་དང་། དེ་སྐུ་ངོ་འཇིགས་མེད་འབྱུང་གནས་ཀྱིས་དེ་བཟོས་བཞག་འགྲོ་ཁོ་ཐོག་ཐོན་གྱི་ས་ཆ། ད་ལྡི་ལི་ཡོངས་རྫོགས་ཀྱི་སྐུ་ངོ་ཁྱོད་ཚོ་ཀེམ་གསུམ་པར་རྩིས་སྤྲད་བཞག་ཡོད། དེ་ཡི་ལ་སོ་དེ་ཀེམ་གསུམ་པར་རྩིས་སྤྲད་བཞག་ཡོད། ཨོ་ཀེ། ཐུགས་རྗེ་ཆེ། ངལ་གསོ་མ་རག་ན་ཆར་པ་བལྟས་རྒྱབ་སྐྱོར་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་གཞན་པ་སྐྱོན་མེད། ཨོ་ལ། ཨོ་ཞུ་ཨ། ཡོ། ཨོ་ཡ་ཆུ། ཨོ་ཞུ་ལི་ཡའོ། ཞུ་ལི་ཡའོ། སློབ་སྦྱོང་ཡག་པོ་གནང་། ཞུ་ཨ།